ད་ལྟ་TCV་ད་ད་ལོ་ལོ་60་ཐམ་པ་འཁོར་གྱི་ཡོད་རེད་པ། ལོ་60་ཐམ་པ་འཁོར། དེའི་སྔོན་ལ་ད་དབུ་བཙུགས་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་བྱས་ནས་དབུ་བཙུགས་གནང་བ་རེད། ག་རེ་ཟེར་ན་དེ་དུས་སྒང་ལ་བོད་མི་མང་པོ་ཅིག་ལམ་བཟོ་གི་ལས་ཀ་བྱས། རྒྱ་གར་གཞུང་གིས་འདུག་གྲ་སྒྲིག་གནང་བ་རེད་པ། ལམ་བཟོ་གི་ལས་ཀ་དེ་བྱེད་དུས་སྒང་ལ་སྤུ་གུ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ག་ག་རེ་ཟེར་ན་ཕ་མ་ཚོ་ལམ་བཟོ་བཟོ་དུས་སྒང་ལ་སྤུ་གུ་མཉམ་པོ་བཞག་ན་མ་གཏོགས་འགྲིག་གི་ཡོད་མ་རེད། ཨ་ནི་སྤུ་གུ་ཚོ་ཅིག་ག་རེ་ཟེར་དགོས་རེད། དེ་དུས་སྒང་ལ་ལམ་བཟོ་ལས་ཀ་དེ་བྱེད་དུས་རྡོ་ཐེབས་པ་དང་དེ་འདྲའི་གནས་ཚུལ་བྱུང་འདུག་ག་ཨ་ནི་སྐུ་མདུན་ནས་དགོངས་པ་བཞེས་བྱས་ནས་ད་ལྟ་གཞུང་ཞབས་འདི་ཀུ་ལུ་དང་ཨ་ནི་ཇམ་མུ་དང་དེ་བར་ལམ་བཟོ་ཡོད་ས་ཚོ་ཡར་བཏང་གནང་བྱས་ནས་ཨ་ནི་སྤུ་གུ་དང་པོ་དེ་སྤུ་གུ་51་ཅིག་འབྱོར་བ་རེད། སྤུ་གུ་51་དེ་འབྱོར་བྱས་ནས་ཨ་ནི་སྐུ་མདུན་ནས་ཨ་ཅག་ལགས་དམ་པ་དེ་ཡར་སྤུ་གུ་དེ་བྱས་ཨ་ནི་འདུག་ཨ་ཅག་ལགས་ལ་རྩིས་སྤྲད་ན་ཨ་ནི་ཨ་ཅག་ལགས་ལ་ཡ་ཨ་ནི་ད་ཁྱེད་རང་སྤུ་གུ་དེ་བྱས་ལྟ་རྟོག་བྱེད་དགོས་རེད། ཨ་ནི་འདུག་སེ་བྱས་ནས་བུ་ཕྲུག་ཁྱིམ་སྡེ་ངས་དང་པོ་དེ་དབུ་བཙུགས་པ་རེད། 1960་ཐམ་པའི་ལོ་དེ། ཨ་ནི་ད་ལྟ་བར་དུ་ཨ་ཅག་ལགས་དམ་པ་དེ་དབུ་བཙུགས་པ་ནས་ཨ་ནི་དེ་ནས་ད་ལྟ་ང་ཚོ་ལས་བྱེད་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་བྱས་ལོ་60་ཐམ་པ་དེའི་ནང་དེ་སློབ་ཕྲུག་གང་ག་བསྡོམས་བྱས་50,052་ཙམ་ཅིག་ཨ་ནི་མར་ཐོན་འདུག་ག་བྱས་ཙང་50,052་ཐོན་པ་འདི་ད་ག་ས་ག་ལ་གྲམ་འདུག་ག་ཨ་ནི་གྲམ་བྱས་ད་ལྟ་མང་པོ་ཅིག་ད་དངོས་གནས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སློབ་སྦྱོང་ཡོད་པའི་ག་རེ་ཟེར་དགོས་རེད། མཐོ་པོ་གནང་བྱས་འདི་འདྲས་འདུག་ཨ་ནི་མང་པོ་ཅིག་ད་ཡང་སོ་སོ་སོའི་ལྟོ་གོས་ཀྱི་དོན་དག་ལ་ཡང་ལས་ཀ་འདི་འདྲས་བྱས་བྱས་ག་ས་ག་ལ་གྲམ་ཡོད་རེད། ད་འདི་བྱས་གང་ག་ལོ། གཙོ་བོ་དེ་ང་རས་ག་རེ་ཐུགས་སྣང་བྱུང་ཟེར་ན། ཁོང་ཚོ་གང་ག་ལོ་སེམས་ཤུགས་ཆེན་པོ་འདུག་ག་སེམས་ཤུགས་དེ་ག་རེ་ཐོག་ཟེར་ན། བོད་དོན་གྱི་ཐོག་ལ་སེམས་ཤུགས་ཆེན་པོ་གཅིག་བྱས། ད་ག་ནང་བཞིན་ཨ་ནི་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་ཟུར་པ་དེ་བྱས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་ཞེན་ཡོད་པ། ད་ག་ནང་བཞིན་གཅིག་བོད་པའི་སྤྱི་པའི་ཐོག་ལ་སོ་སོའི་ངོས་ནས་ག་རེ་འཇོན་གྱི་ཡོད་ནི་ད་དེ་ཏོག་ཙམ་ཅིག་སྤྱི་ཚོགས་ཁོ་རང་ཡ་ཞབས་འདེགས་རབ་ཅིག་སྒྲུབ་ཡ། ཨ་ནི་གཙོ་བོ་དེ་ང་ཚོ་སྤུ་གུ་དེ་བྱས་རེད་པ། སློབ་ཕྲུག་དེ་བྱས་ག་རེ་ཟེར་དགོས་རེད། སློབ་སྦྱོང་ཅིག་སྤྲད་བྱས་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་དེ་ང་ཚོས་ཤུགས་བརྒྱབ་པ་རེད་པ། བྱས་ཙང་ད་ལྟ་ང་ག་པར་ཕྱིན་པ་ཡིན་ནའི་ཕྱི་རྒྱལ་ཕྱིན་པ་ཡིན་ནའི་རེད། རྒྱ་གར་ནང་ལ་བསྡད་ནའི་རེད། ག་པར་ཕྱིན་པ་ཡིན་ནའི་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་ཟུར་པ་ཐུག་དུས་སྒང་མང་ཆེ་དངོས་གནས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཨ་ནི་འདི་བྱས་འདུག་སེ་མཐོང་དུས་སྒང་གཙོ་བོ་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ཡིན་ནའི་དེ་བ་ང་ཚོ་བུ་ཕྲུག་ཁྱིམ་སྡེའི་ནང་ལ་ད་རྒན་ལགས་ཚོ་ད་ཨ་ནི་ལས་བྱེད་པ་མང་པོ་ཅིག་སྐུ་ལས་བསྐྱོན་པ་རེད། སྐུ་ལས་བསྐྱོན་པ་དེའི་འབྲས་བུ་དེ་དངོས་གནས་ཡག་པོ་ཅིག་བྱུང་ཤག་བསམ་གི། ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་ཡོད་པའི་གཞོན་སྐྱེས་མང་པོ་ཅིག་ག་རེ་ཟེར་དགོས་རེད། ཅིག་ཐུག་དུས་སྒང་ཁོ་རང་ཚོས་ད་ལྟ་ཅིག་ག་རེ་བྱེད་ཀྱི་ཡོད་ནའི་དངོས་གནས་འགྲིག་ག་བསམ་བསམ་རབ་ཅིག་བྱུང་འདུག་ག་ད་དེ་བྱེད་དུས་སྒང་ལ་སློབ་གྲྭ་ཟུར་པ་ཚོ་དངོས་གནས་ད་རེས་ངས་གོ་སྐབས་དེ་འཇུས་བྱས་ཨ་ནི་ད་ལྟ་བར་དུ་དཔེ་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་ཡིན་ནའི་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་སློབ་གྲྭ་ཟུར་པ་མང་པོ་ཅིག་གིས་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་སློབ་གྲྭ་འདྲ་མི་འདྲ་ནང་ལ་ཨ་ནི་སྤུ་གུ་སྦྱིན་བདག་ཐོན་གནང་གི་འདུག་ག་ཨ་ནི་སྦྱིན་བདག་ཐོན་པ་དེ་དངོས་གནས་དཔེ་ཡག་པོ་རེད། ག་རེ་ཟེར་ན། རྣམ་པ་ཚོ་ཆུང་ཆུང་རེད་པ། ད་སློབ་གྲྭ་ཟུར་པ་དེ་བྱས་ཁོ་རང་ཚོ་ཆུང་ཆུང་ཡིན་དུས་སྒང་ལ་ད་ཕྱི་རྒྱལ་རོགས་རམ་ཚོགས་པ་དང་ཕྱི་རྒྱལ་མི་དེ་འདྲས་ཀྱིས་སྦྱིན་བདག་ཐོན་བྱས་ད་ཁོང་ཚོའི་འགྲོ་སོང་དེ་ཚོ་བཏང་ཡོད་རེད་པ། ཁོང་ཚོ་སློབ་སྦྱོང་སྤྲད། བསྡད་ཡ་སློབ་སྦྱོང་བྱེད་ཡ་གང་ག་ལོག་གོ་སྐབས་དེ་སུའི་བཀའ་དྲིན་བྱུང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་སྦྱིན་བདག་མང་པོ་ཅིག་གིས་རོགས་བྱས་པ་རེད། ད་ད་ལྟ་སོ་སོ་སོའི་རྐང་པའི་སྒང་ལངས་བྱས་ལས་ཀ་བྱས་བྱས་མང་པོ་ཅིག་གིས་ད་སོ་སོ་དགའ་རོགས་སྒྲིག་དུས་སྒང་ལ་ད་ང་ཚོའི་སློབ་གྲྭ་ཚོ་ཡ་ཡང་རོགས་བྱས་འགོ་བཙུགས་ཤག་འདི་འགོ་བཙུགས་པ་འདི་དཔེ་ཡག་པོ་རེད་བསམ་གི། ཨ་ནི་མ་གཞི་ནས་ང་ཚོའི་ད་ལྟ་ག་རེ་ཟེར་དགོས་རེད། བུ་ཕྲུག་ཁྱིམ་སྡེའི་མོ་ཊོ་འདི་རང་ལས་གཞན་གཅེས་ཟེར་གྱི་ཡོད་རེད་པ། བྱས་ཙང་དངོས་གནས་རང་ལས་གཞན་གཅེས་ཟེར་བྱས་པའི་ད་མོ་ཊོ་འདི་ལ་ཡ་ལག་ལེན་ཡག་པོ་གཏང་གི་བསམ་གི། ཨ་ནི་འདི་བྱེད་དུས་སྒང་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་ཡིན་ནའི་རེད། བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལ་ཡོད་པའི་སྤུ་གུ་ཚོ་ཨ་ནི་ག་རེ་ཟེར་དགོས་རེད། རོགས་བྱས་པ་ཡིན་ནའི་རེད། ཨ་ནི་བོད་པའི་སྤྱི་ཚོགས་ག་པར་ཡོད་ནའི་ཨ་ནི་འདིའི་ནང་ལ་འཛུལ་བྱས་ནས་ཨ་ནི་བོད་པ་ཅིག་ཡིན་ཟེར་བྱས་བྱས་ངོ་བོ་དེ་མ་བརླག་པ་བྱས། བོད་པ་ཅིག་ཡིན་ཟེར་བྱས་བྱས་དངོས་གནས་བོད་པའི་ཨ་ནི་རྩ་དོན་སྒང་ལ་ཤུགས་རྒྱབ་ཐུབ་མཁན་དེ་འདྲས་ཆགས་པ་དེ་ཨ་ནི་ཡག་པོ་ཞེ་དྲག་རེད་བསམ་གི། ཨ་ནི་ཚང་མ་ལོག་ལ་ཡ་གོ་སྐབས་འཇུས་བྱས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཧུར་ཐག་པ་དང་དོན་དུ་མུ་མཐུད་གནང་རོགས་གནང་དེ་ཞུ་གི་ཡིན།